ལགས་སོ། ད་བརྗོད་གཞི་རྗེས་མ་དེ་ལ་ཡ། ཕ་མའི་བསླབ་བྱ་ལས་ཕ་མའི་སྤྱོད་ལམ་གལ་ཆེ་ལུགས། ད་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། སྤྱིར་བཏང་ང་རང་ཚོའི་སྤྱི་ཚོགས་ནང་ལ་རེད། དགེ་རྒན་ཡིན་ནའི་རེད། ཨ་ནི་སློབ་སྟོན་པ་ཅིག་ཡིན་ནའི་རེད། ཕ་མ་ཅིག་ཡིན་ནའི་རེད། སུ་ཡིན་ནའི་བསླབ་བྱ་རྒྱབ་ཡ་དེ་ད་ལས་སླ་པོ་ཡོད་རེད། ཡིན་ནའི་ལག་ལེན་བསྟར་ཡ་དེ་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ་ང་ཚོ། དེ་འདྲ་ཡིན་དུས་ཨ་ནི་ཁྱད་པར་དུ་ཡ་བྱིས་པ་འཚོ་སྐྱོང་གི་སྐབས་སུ། ཨ་ནི་ང་ཚོ་གི་ཕ་མེས་ཀྱི་བསླབ་བྱ་བྱེད་ཡ་ཅིག་དང་། ཕ་མེས་ཀྱི་ཉི་མ་རེ་རེ་གི་ཀུན་སྤྱོད་ཀྱི་སྤྱོད་ལམ་ཅིག་ཡོད་རེད་པ། དེ་གཉིས་གཉིས་གལ་ཆེ་ཆུང་ཅིག་བསྡུར་དུས་སྒང་ལ། སྤུ་གུ་བྱིས་པ་འཚོ་སྐྱོང་གི་ཐོག་ལ་བྱིས་པ་ཡར་རྒྱས་འགྲོ་ཡ་གི་དོན་དག་ལ། བྱིས་པ་ལ་སློབ་སྦྱོང་སྤྲད་ཡ་གི་དོན་དག་ལ། བྱིས་པ་ལ་མིག་ལྟོས་ཡག་པོ་ཡོང་ཡ་གི་དོན་དག་ལ་ཕ་མའི་སྤྱོད་ལམ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ཕ་མའི་བསླབ་བྱ་འདི་ཡང་གལ་ཆེན་པོ་རེད། ཡིན་ན་བསླབ་བྱ་དང་སྤྱོད་ལམ་གཉིས་བསྡུར་བ་ཡིན་ན་ཕ་མའི་སྤྱོད་ལམ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་བརྗོད་གཞི་གཞན་དག་གི་སྐབས་སུ་ལ་ཡང་ཞུས་ཡོད་རེད། ག་རེ་ཟེར་ན་སྤུ་གུ་ལ་ང་ཚོ་གིས་མ་མཐོང་བའི་ཁོ་ཚོ་ལ་མིག་མ་འདྲ་བ་ཅིག་དང་། ང་ཚོ་གིས་ཧ་མ་གོ་བའི་ཁོ་ཚོ་ལ་ཨམ་ཅོག་མ་འདྲ་བ་ཅིག་ཡོད་རེད། ག་དུས་ཡིན་ནའི་ཁོ་ཚོས་ལྟ་གི་མི་འདུག་བསམ་དུས་སྒང་ལ་ཁོ་ཚོས་ལྟ་བསྡད་ཡོད་རེད། མཐོང་བསྡད་ཡོད་རེད། ཕ་མས་ག་རེ་བྱེད་ཀྱི་འདུག་མཐོང་བསྡད་ཡོད་རེད། ཁོ་ཚོས་ཉན་གྱི་མི་འདུག་བསམ་དུས་སྒང་ལ་ཕ་མས་སྐད་ཆ་ག་རེ་བཤད་ཀྱི་འདུག་མི་ཕྱི་ལོགས་ཀྱི་མི་ལ་ག་འདྲས་བཤད་ཀྱི་འདུག་མི་གི་མདུན་ལ་ག་འདྲས་བཤད་ཀྱི་འདུག་མི་གི་རྒྱབ་ལ་ག་འདྲས་བཤད་ཀྱི་འདུག་ཁོ་རང་གཉིས་ཀྱི་བར་དུ་ལ་ཕ་མ་གཉིས་ཀྱི་བར་དུ་ལ་སྐད་ཆ་དེ་ག་འདྲས་བཤད་ཀྱི་འདུག་སྐད་ཆ་བཤད་སྟངས་ཚང་མ་དེ་སྤུ་གུ་གིས་སྦྱང་གི་ཡོད་རེད། མ་འོངས་པ་ཁོ་ཚོའི་སྐད་ཆ་བཤད་སྟངས་དེ་ང་ཡང་སྐད་ཆ་བཤད་སྟངས་དེ་དེ་འདྲས་ཅིག་སྦྱང་གི་ཡོད། ཕ་མ་ཟེར་མཁན་དེ་ངའི་མིག་ལྟོས་བྱེད་ས་རེད། ཨ་ནི་ང་ཡང་སྐད་ཆ་དེ་འདྲས་བཤད་ཀྱི་ཡིན། དེ་སྦྱང་གི་ཡོད་རེད་པ། དཔེར་ན་ཆ་བཞག་པ་ཡིན་ན་དཔེ་ཅིག་བཞག་པ་ཡིན་ན། ཕ་མ་ཁ་ཤས་དེ་འདྲས་འདུག་བ། མི་གི་མདུན་ཅིག་སླེབས་དུས་སྒང་ལ་མི་ལ་དཔེ་དཔེ་ལེགས་འདྲ་བོ་བཤད། གུས་ཞབས་འདྲ་བོ་ཅིག་ཡག་པོ་འདྲ་བོ་བྱས། མི་དེ་ཕྱི་ལོགས་མར་ཐོན་ཚར་བ་དང་ལམ་སང་མི་སྐོར་ལ་ལྐོག་ལབ་བརྒྱབ། མི་དེ་ལ་སྡུག་ཅག་ལབ། སྡུག་ཅག་བཏགས་པ་ཡིན་ན། མི་དེ་ད་འགྲོ་ཚར་བ་རེད། ཡིན་ན་སྤུ་གུ་ནང་ལ་བསྡད་བསྡད་ཡོད་རེད། སྤུ་གུ་གི་ཨམ་ཅོག་ཉན་བསྡད་ཡོད་རེད། ཕ་མ་གི་སྤྱོད་ལམ་དེ་ལ་ལྟ་བསྡད་ཡོད་རེད། ཕ་མ་གིས་དྲང་པོ་བྱས་མ་སོང་ད། མི་གི་མདུན་ལ་དཔེ་ལེགས་བཤད་ཚོ་མི་འགྲོ་ཚར་དུས་སྒང་ལ་སྡུག་ཅག་ལབ་གི་འདུག་དྲང་པོ་མ་རེད་བསམ་བསམ་མགོ་ཚོས་ཀྱི་རེད་པ། དེ་ནས་ཡང་ཨོ་ད་དེ་སྐད་ཆ་བཤད་སྟངས་ཁོ་རང་དེ་འདྲས་ཅིག་ཡིན་ས་རེད། ང་ཡང་རྗེས་མ་ཆེན་པོ་ཆགས་དུས་སྒང་ལ་མདུན་ལ་གཅིག་བཤད་རྒྱབ་ལ་གཅིག་བཤད་མཁན་མི་གཅིག་བྱས་ན་མ་འགྲིག་པ་གང་ཡང་མི་འདུག་ངའི་ཕ་མ་དེ་འདྲས་བྱེད་མཁན་དེ་རེད་པ། ཨོ་བསམ་གྱི་རེད་པ། ག་རེ་ཟེར་ན་ཁོང་ཚོ་གིས་ད་ཆུང་དུས་ནས་འཚར་ལོངས་བྱེད་དུས་ནས་དེ་འདྲས་གོམས་བསྡད་ཡོད་རེད། གོ་བསྡད་ཡོད་རེད། མཐོང་བསྡད་ཡོད་རེད། ཨོ་དེ་འདྲས་ཡིན་དུས་སྒང་ལ་ངེས་པར་དུ་ཕ་མའི་སྤྱོད་ལམ་དེ་གལ་ཆེན་པོ་རེད། ཨོ་དེ་ཞུ་ཡ་ཡིན། ད་སྤྱོད་ལམ་འདི་ལ་དཔེ་འདྲ་བོ་ཅིག་བཞག་པ་ཡིན་ན། དཔེ་ཆུང་ཆུང་དེ་འདྲ་བཞག་པ་ཡིན་ན། དཔེར་ན། ཕ་མ་གཉིས་ཀྱི་བར་དུ་གི་འབྲེལ་བ། སོ་སོའི་དཔེ་འདྲ་བོ་ཅིག་བཞག་པ་ཡིན་ནའི། སོ་སོའི་ང་རང་བཟའ་ཚང་གཉིས་བར་དུ་ལ་ང་ཚོ་མཐུན་པོ་ཡོད། མཐུན་ལམ་ཡོད། ཨ་ནི་བརྩེ་བ་ཡོད། ཨ་ནི་ཅིག་ག་དུས་ནས་ཁ་ལས་བཤད་སྐད་ཆ་བཤད་དེ་འདྲས་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་སྤུ་གུའི་མདུན་ལ་དམིགས་བསལ་གྱིས་དེ་སྐོར་ལ་དོ་སྣང་བྱས་ནས་བྱེད་ཀྱི་ཡོད། ག་རེ་ཟེར་ན། སོ་སོའི་གཏིང་གི་བསམ་བློའི་རྒྱབ་ལོགས་ལ་ཡ། ངེད་གཉིས་གཉིས་བར་དུ་གི་འབྲེལ་བ་ག་རེ་ཡོད་ནས་སྐད་ཆ་བཤད་སྟངས་རེད། སྤྱོད་ལམ་རེད། འབྲེལ་ལམ་དེ་ཚང་མ་དེ་གི་སྤུ་གུ་གི་མིག་ལྟ་བསྡད་ཡོད་རེད། དེ་ངས་སྤུ་གུ་ལ། ངེད་གཉིས་གཉིས་གཅིག་གཅིག་ལ་སྐད་ཆ་བཤད་སྟངས་དེ་ངས་སྤུ་གུ་ལ། ཁྱེད་རང་རྗེས་མ་སྐྱེ་དམན་ལ་སྐད་ཆ་བཤད་སྟངས་དེ་འདྲས་རེད་ད། ཁྱེད་རང་རྗེས་མ་ཁྱེད་རང་གི་དགའ་རོགས་ལ་སྐད་ཆ་བཤད་སྟངས་དེ་འདྲས་རེད་ད། ཁྱེད་རང་རྗེས་མ་ཁྱེད་རང་གི་གྲོགས་མོ་ལ་གྲོགས་པོ་ལ་བརྩེ་བ་སྤྲད་སྟངས་དེ་འདྲས་རེད་ད། གུས་ཞབས་བྱེད་སྟངས་དེ་འདྲས་རེད་ད། དེ་བསླབ་བྱ་རྒྱབ་པའི་གི་གོ་སྐབས་ཅིག་ང་ལ་ཡོད་བསམ་བསམ་བྱས། དེ་ཡོད། དེ་ཡིན་དུས་ང་ལ་ངེད་ཀྱི་སྐྱེ་དམན་ལ་སྐད་ཆ་བཤད་སྟངས་དེ་གལ་ཆེན་པོ་རེད་བསམ་བསམ་ཅིག་དེ་བསམ་བློའི་ནང་ལ་འཁྱེར་ནས་སྐད་ཆ་དེ་ཅིག་བག་ཡོད། གུས་ཞབས། བརྩི་བཀུར། བརྩེ་བ་ཐོག་ནས་གཅིག་གཅིག་ལ་སྐད་མཐོ་དམན་བྱས་ནས་སྐད་འཇམ་པོ་བྱས་ནས་སྐད་ཆ་བཤད་དགོས་ཡ་དེ་ད་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དཔེར་ན་ཆ་ཞིག་བཞག་པ་ཡིན་ན། སྤུ་གུ་དེ་ཚོ་གི་མིག་ལྟོས་ལྟ་ས་དེ་ཕ་མ་རེད་བ། ཨ་ནི་དུས་རྒྱུན་མི་ཚེ་ནང་ལ་ཡ་ཕ་མ་གཉིས་ད་ཁོང་ཚོ་གི་མཐོང་བསྡད་ཡ་ཡོད་ན་མེད་ན་དེ་ག་དུས་ཡིན་ན་ཕ་མ་གཉིས་མཐོང་བསྡད་ཀྱི་ཡོད་རེད་བ། ཕ་མ་གཉིས་གཅིག་གཅིག་ལ་སྐད་ཆ་ག་འདྲ་ཅིག་བཤད་ཀྱི་འདུག་གོ་བསྡད་ཀྱི་ཡོད་རེད། གཅིག་གཅིག་ལ་འབྲེལ་བ་ག་འདྲ་ཅིག་བྱེད་ཀྱི་འདུག་མཐོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་དེ་ཚོ་ལ་དམིགས་བསལ་གྱི་གཟབ་གཟབ་བྱས་ནས་ཨ་ནི་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་དམིགས་བསལ་གཟབ་གཟབ་བྱས་ཟེར་དུས་སྒང་ལ་མཚམས་མཚམས་སོ་སོ་གི་ནོར་འཁྲུལ་ཤོར་སྲིད་པ་རེད། དེ་ཡིན་ན་དེ་མ་ཤོར་བ་བྱེད་ཡ་དེ་གལ་ཆེན་པོ་རེད། ད་ནོར་འཁྲུལ་མ་ཤོར་བ་ཙམ་མ་ཡིན་པར་སོ་སོའི་གཤིས་ཀ་རང་ལ་རང་བཞིན་གྱི་གཤིས་ཀ་རང་ལ་དེ་འདྲས་ཡོད་དགོས་ཡ་དེ་གལ་ཆེན་པོ་རེད། ཡང་ཅིག་ག་དུས་ནས་མདུན་ལ་ཅིག་ཞེ་པོ་ཅིག་བྱས་རྒྱབ་ལ་འཁྲུག་པ་ཞེ་པོ་བརྒྱབ་བསྡད་ན་དེ་ཡང་འགྲིག་གི་མ་རེད་བ། ཡིན་ན་ད་མཚམས་མཚམས་ཕ་མ་གཉིས་ཀྱི་བར་དུ་ལ་ཡང་ཅིག་ལྟ་བ་མཐུན་མ་མཐུན་རེད། སྤུ་གུ་སྐོར་ལ་ཡིན་ནའི་རེད། ནང་གི་སྐོར་ལ་ཡིན་ནའི་དཀའ་ངལ་ཡོད་པ་ཡིན་ན་སྐད་ཆ་བཤད་དགོས་པ་ཅིག་བྱུང་ན། ཡོད་རེད། ནང་མི་སུ་ལ་ཡིན་ནའི་ཡོད་རེད། དེ་འདྲས་ཡོད་དུས་སྒང་ལ་ཡིན་གཅིག་མིན་གཅིག་དུས་ཚོད་སྟོང་པ་ཅིག་བཟོས། སྤུ་གུ་མེད་པའི་སྐབས་སོ་རང་གཉིས་ཕ་མ་གཉིས་ཀ་ལྷོད་ལྷོད་ཡོད་པའི་སྐབས་དུ་ལ་ནང་གི་དཀའ་ངལ། ཕན་ཚུན་གྱི་བསམ་ཚུལ་གོ་བསྡུར་བྱེད་ཡ་ཚང་མ་དེ་ཡག་པོ་བྱས་ནས་དུས་ཚོད་ཅིག་བཏང་ནས་བཤད། ཨ་ནི་སྤུ་གུ་མདུན་ལ་ཡང་ཅིག་ཚད་ལྡན་ཅིག་སྤྱོད་ལམ་ཚད་ལྡན་ཅིག་བྱེད་དགོས་པ་དེ། ད་རྩོད་པ་ཅིག་རྒྱག་དགོས་ན་དེ་སྐབས་སུ་ཅིག་རྒྱབ་ཕར་ཚུར་བཤད་དགོས་ན་བཤད། སོ་སོའི་སྡུག་གཏམ་དཀའ་ངལ་ག་རེ་བཤད་དགོས་ན་བཤད་གལ་ཆེན་པོ་རེད། ཡིན་ནའི་སྤུ་གུ་གི་མདུན་ལ་ཡ་ཅིག་སྣང་མེད་ཤོར་ནས་སྐད་ཆེན་པོ་རྒྱབ། འཁྲུག་པ་རྒྱབ། སྡུག་རུས་སྡུག་ཚད་ལབ་བྱེད་ཡ་དེ་དཔེ་གཟབ་གཟབ་བྱེད་དགོས་རེད། སྤྱོད་ལམ་དཔེ་ཅིག་བཤད་ན། ཡང་སྤྱོད་ལམ་གཞན་དག་ཅིག་དཔེ་བཞག་པ་ཡིན་ན་མཚམས་མཚམས་ཁ་ལག་ཟ་སྟངས་ཅིག་ཡིན་ནའི་རེད། ད་ང་ཚོ་དཔེར་ན་ཆ་བཞག་ན་ཕ་མ་ཅིག་ལྟོ་ཟ་སྟངས་ཅིག་ཡིན་ནའི་རེད། ལྟོ་ཁ་ལག་ཅིག་སྤྲད་ལབ་སྟངས་ཅིག་ཡིན་ནའི་རེད། ཨ་ནི་ཁ་ལག་ཟ་ཚར་བའི་རྗེས་ལ་སོ་སོ་སོ་གི་ཁ་ཕོར་དེ་ཚོ་ཡག་པོ་བྱས་བདག་པོ་བྱས་ནས་བཀྲུ་ཡ་ཅིག་ཡིན་ནའི་རེད། དཔེར་ན་ང་རང་འདྲ་བོ་ཆ་བཞག་ན་ནང་ལ་ཡོད་དུས་སྒང་ལ་ནང་གི་ལས་ཀ་འདྲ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 ་བྱེད་ཀྱི་ཡོད། མང་ཆེ་དེ་བཀྲུ་ཡ་འདྲ་བོ་བྱས་ནས་བཀྲུས། ཧུར་ཐག་བར་ཐག་གང་ཐུབ་ཐུབ་བྱས་ནས་བཀྲུས། མཚམས་མཚམས་བཀྲུ་དགོས་ཡ་དེ་དམིགས་ཡུལ་འདྲ་བོ་གཉིས་བཟུང་ནས། ང་སྤྱིར་བཏང་ནང་ལ་ཡང་ཅིག་ཁ་ཕོར་ཇུ་ཊར་དེ་ཚོ་བཀྲུ་དགོས་ཀྱི་ཡོད་རེད། གལ་ཆེན་པོ་རེད། གཉིས་པ་ནས་ཡང་སྤུ་གུ་ལ་ཡང་མིག་ལྟོས་དེ་བསླབ་ཡ་གལ་ཆེན་པོ་རེད་བསམ་བསམ་བསམ་བློ་དེ་འཁྱེར་ནས་ནང་ལ་ནང་གི་ལས་ཀ་དེ་ཚོ་ལ་ཧུར་ཐག་བར་ཐག་བྱེད་ཀྱི་ཡོད། སྤུ་གུ་ལ་མིག་ལྟོས་ཡོང་ཡ་དོན་དག་ལ། ཡིན་ནའི་ཁོ་ཚོ་ལ་ལབ་ཀྱི་མེད་ཁ་གི། ཡིན་ནའི་བྱེད་དགོས་པ་དེ་ཚོ་མིག་ལྟོས་དེ་འདྲ་ཡོང་གི་ཡོད་རེད། ཁོས་ལྟ་བསྡད་ཡོད་རེད། ཁོ་ཉན་བསྡད་ཀྱི་ཡོད་རེད། ཁོ་གིས་མཐོང་བསྡད་ཡ་དེ་གལ་ཆེན་པོ་རེད་བསམ་བསམ་བྱས་ནས་ཀུན་སྤྱོད་མང་པོ་ཅིག་དེ་འདྲའི་སྐོར་ལ་བྱེད་བསྡད་ཀྱི་ཡོད། ད་ཡང་དཔེར་ན་ཆ་བཞག་ན་ང་ཚོ་མཚམས་མཚམས་ཅིག་ཆང་རག་འདྲ་བོ་ཅིག་ཡིན་ནའི་རེད། ད་ཅིག་བི་ཡར་གི་ལཱས་གང་བཏུང་བ་འདྲ་བོ་ཅིག་ཡིན་ནའི་རེད། ཝའིན་གི་ལཱས་གང་བཏུང་བ་འདྲ་བོ་ཅིག་ཡིན་ནའི་དེ་བྱས་ན་འགྲིག་གི་ཡོད་རེད། མ་བྱས་ན་ཡག་པོ་རེད། ཡང་བྱེད་མཁན་ཡིན་ན་བྱས་ན་འགྲིག་གི་ཡོད་རེད། བྱས་པ་ཡིན་ན་ད་ཅིག་ཡང་ཅིག་དེ་ལ་ཁྲིམས་མེད་བྱེད་ཡ་མེད་པ་ཅིག་ཚད་དང་ལྡན་པ། ཨ་ནི་བག་ཡོད་ངང་ནས་ཅིག་བཏུང་བ་ཡིན་ན་ཅིག་ལྟོ་མཉམ་དུ་ལ་མང་ཉུང་ཚོད་ཟིན་པ་བྱས། ཨ་ནི་སྤུ་གུ་མདུན་ལ་སྤུ་གུ་གིས་ལྟ་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་སྒང་ལ་ད་སྐབས་སྐབས་ལ་དེ་བག་མེད་བྱས་ནས་ཨ་ནི་ཆང་རག་ལ་བག་མེད་བྱས་པ་ཡིན་ནའི་རེད། ཁ་ལག་ཟ་དུས་བག་མེད་བྱས་པ་ཡིན་ནའི་རེད། ལས་ཀ་ག་འདྲ་ཅིག་ཡིན་ནའི་བག་མེད་བྱེད་ཀྱི་ཡོད་ན། སྣང་མེད་དང་ལས་ཀ་ཅིག་བྱེད་དུས་ཀ་ལས་ཀ་ཚད་ལྡན་མ་བྱས་ནས་གཡུག་བཞག་པ་འདྲ་བོ་དང་། འགན་ཆ་ཚང་མ་ལེན་པ་འདྲ་བོ་དང་། འགན་ཆ་ཚང་མ་འཁུར་བ་འདྲ་བོ་དང་། ལས་ཀ་ཆ་ཚང་མ་འགྲུབ་པ་དེ་ལ་ཅིག་འགན་ལེན་ནས་མ་འགྲུབ་པ་མ་བྱས་པ་ལས་ཀ་ཕྱེད་ཀ་ནས་གཡུག་བཞག་པ་འདྲ་བོ་དང་། དེ་འདྲའི་གི་སྤྱོད་ལམ་དེ་འདྲ་ཡང་ཡང་ཡང་སྤུ་གུ་གི་མདུན་ལ་བསྟན་པ་ཡིན་ན། ད་སྤུ་གུ་གིས་ཨོ་ངའི་པ་ཕ་དེ་དེ་འདྲ་བྱེད་ཀྱི་འདུག་ངའི་ཨ་མས་དེ་འདྲ་བྱེད་ཀྱི་འདུག་བསམ་བསམ་བྱས་ནས། ཨ་ནི་སྤུ་གུ་གི་ག་ལེ་ག་ལེ་གཤིས་ཀ་དེ་ཚོ་སྤུ་གུ་ལ་འགོས་ཡ་གི་ཉེན་ཁ་དེ་ཡོད་རེད། ད་གང་ལྟར་དོན་དག་རྡོག་རྡོག་ཞུས་པ་ཡིན་ན། ཕ་མ་ཚང་མ་གིས་བསླབ་བྱ་དེ་རྒྱག་གི་རེད་སྤུ་གུ་ལ། ཁ་ཁ་བསྡད་སྐད་མ་རྒྱབ་ཨ། ལབ་ཡ་དེ་སྐད་ཆེ་ཐག་ཆོད་ཅིག་རྒྱབ། ཨ་ནི་སྐད་མ་རྒྱབ་ཨ་ལབ་ན་ད་འགྲིག་མ་སོང་ཨ། སོ་སོས་སྐད་ཆེན་པོ་ཅིག་རྒྱག་གི་ཡོད་རེད་པ། དེ་སྤུ་གུ་གིས་གོ་བསྡད་ཀྱི་ཡོད་རེད་སྐད་ཆེན་པོ་རྒྱབ་པ་དེ། ཡིན་ནའི་ནང་དོན་འདྲ་བོ་དེ་སྐད་མ་རྒྱབ་ཨ་ལབ་དགོས་རེད། ནང་དོན་དང་ལག་ལེན་གཉིས་འགལ་ཟླ་ཆགས་བསྡད་ཡོད་རེད་པ། སྤུ་གུ་གིས་བསམ་གི་རེད་ཁོ། སྐད་མ་རྒྱབ་ལབ་དང་ལབ་ཀྱི་འདུག་དེ་ཁོ་རང་སྐད་དེ་འདྲ་རྒྱག་གི་འདུག་བསམ་བསམ་ཅིག་བྱས་ཚར་དུས་སྒང་ལ། ཨ་ནི་ཁ་བརྡ་དེ། བསླབ་བྱ་དེ་གི་ནུས་པ་དེ་སྟོན་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ལག་ལེན་དང་མཚུངས་ཡོད་མ་རེད་པ། ལག་ལེན་དང་འབྲེལ་བ་མཐུན་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་དེ་ཡང་མགོ་ཚོས་པ་བྱས་ནས་ཨོ་ངས་སྐད་མ་རྒྱབ་ལབ་ཀྱི་འདུག་སྐད་ཆེན་པོ་ཞིག་བརྒྱབ་སོང་ཟེར་ལབ་ཡ་འདྲ་བོ་དང་། ཁོང་ཁྲོ་མ་ཟ། ཁོང་ཁྲོ་ཟ་ན་ཡག་པོ་ཡོད་མ་རེད་ལབ་ནས་ཁོང་ཁྲོ་ཆེ་ཐག་ཆོད་ཅིག་ཟ་ནས་ཁོང་ཁྲོ་ཟ་ན་ཡག་པོ་ཡོད་མ་རེད་ལབ་པ་འདྲ་བོ་དང་། ཨ་ནི་བརྩེ་བ་བྱེད་དགོས་རེད་ལབ་ནས་ཁོང་ཁྲོ་ཡག་ཐག་ཆོད་བཀའ་བཀྱོན་ཡག་ཐག་ཆོད་ཅིག་བཏང་ནས་ཅིག་སེམས་ལ་དཔེ་ནག་པོ་ཅིག་འཁྱེར་ནས་བཀའ་བཀྱོན་ཡག་ཐག་ཆོད་བཏང་ནས་ཡང་བརྩེ་བ་བྱེད་དགོས་རེད་ལབ་ཡ་དེ། བརྩེ་བ་བྱེད་ཡག་གི་བསླབ་བྱ་འདི་ཁོང་ཁྲོ་ངན་པ་ཅིག་ཐོག་ནས་བརྩེ་བ་བྱེད་དགོས་རེད་བསླབ་བྱ་ལབ་པ་འདྲ་བོ་དེ། ད་ཁ་དང་མིང་དོན་གཉིས་དེ་མཚུངས་ཀྱི་ཡོད་མ་རེད་པ། མང་ཆེ་ང་ཚོ་དེ་འདྲ་ཡོང་བསྡད་ཡོད་རེད། སོ་སོ་རང་བཞིན་ཚང་མ་ལ་ཡོང་བསྡད་ཡོད་རེད། ཕ་མ་ཚང་མ་ལ་ཡོང་བསྡད་ཡོད་རེད། དེ་འདྲ་ཡོང་དུས་ག་ལ་དེ་ཚོ་ལ་ཡོང་དུས་ཡོང་ན་འགྲིག་གི་ཡོད་རེད། ནོར་འཁྲུལ་ཤོར་གི་རེད། ནོར་འཁྲུལ་དེ་ངོ་མ་ཤེས་འགྲིག་གི་ཡོད་མ། ངོ་མ་ཤེས་ན་འགྲིག་གི་ཡོད་མ་རེད། ནོར་འཁྲུལ་དེ་ཡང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 ་བྱས་བསྡད་ན་འགྲིག་གི་ཡོད་མ་རེད། ནོར་འཁྲུལ་དེ་རང་རང་སོ་སོའི་གི་གོམས་གཤིས་ཆགས་ན་འགྲིག་གི་ཡོད་མ་རེད། གཤིས་ལ་སྦྱར་ན་འགྲིག་གི་ཡོད་མ་རེད། དེ་ཡིན་དུས་སྒང་ལ་ནོར་འཁྲུལ་བྱས་ན་སྐྱོན་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་བསླབ་བྱ་དང་སོ་སོ་གི་སྤྱོད་ལམ་འདི་གཉིས་བར་ལ་གལ་ཆེ་ཆུང་དེ་ཕ་མའི་སྤྱོད་ལམ་དེ་གལ་ཆེན་པོ་ཡིན་པ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གྱི་ཡོད།